སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་སེམས་ཀྱི་ཞི་བདེའི་ལེའུ་གསུམ་པ་མུ་མཐུད་ནས་ཞུ་གི་ཡིན། ལེའུ་གསུམ་པ། སེམས་དང་སེམས་བྱུང་། ཀུན་འབྱུང་བདེན་པ། ཁ་སང་སྡུག་བདེན་གྱི་སྐོར་བཤད་ཟིན་པ་དང་། དེ་རིང་ཀུན་འབྱུང་བདེན་པ་བཤད་རྒྱུ་ཡིན། སྡུག་བསྔལ་དེ་ནི་རྟག་ཏུ་ཡོད་པ་ཞིག་མིན། རེས་འགར་སྐྱེ་ལ་རེས་འགར་འགག་གི་ཡོད། དེས་གང་བསྟན་གྱི་ཡོད་ཅེ་ན། རྒྱུ་ཡོད་པ་བསྟན་གྱི་ཡོད། ང་རང་ཚོས་མི་འདོད་པའི་སྡུག་བསྔལ་དེ་ལ་རྒྱུ་ཡོད་དེ། རེས་འགའ་སྐྱེ་བའི་ཕྱིར། རྒྱུ་མེད་ལས་སྐྱེ་བ་ཡིན་ན། ཡང་ན་རྩ་བ་ནས་མེད་པ་ཞིག་དང་། ཡང་ན་རྟག་ཏུ་ཡོད་དགོས་པ་ཡིན། རྒྱུ་ཡོད་ན། རྒྱུ་དེ་ག་འདྲ་ཞིག་རེད་དམ་ཞེ་ན། དེ་ལ་ལས་ཉོན་གཉིས་བཤད་ཡོད། སྔོན་རྒྱ་གར་གྱི་གྲུབ་མཐའ་མུ་སྟེགས་པའི་གཞུང་ནང་། སྡུག་བསྔལ་གྱི་རྒྱུ་འཇོག་སྟངས་ལུགས་འདྲ་མིན་མང་པོ་བཤད་ཡོད། གྲངས་ཅན་པ་ལྟར་བྱས་ན། བདེ་སྡུག་གི་རྒྱུ་ཡི་གཙོ་བོ་སྤྱི་གཙོ་བོའི་བྱས་པ་བཤད་ཡོད། མུ་སྟེགས་རྟོག་གེ་སྡེ་ལྔ་སོགས་རིགས་འདྲ་མིན་མང་པོ་ཡོད། ཡིན་ནའང་གཙོ་བོ་གྲངས་ཅན་པ་དང་གཅེར་བུ་པ་ཚོ་ཡིན་འདུག་གྲངས་ཅན་པའི་ལུགས་ཀྱིས་ཤེས་བྱ་25བཤད་ཡོད། བདེ་སྡུག་གི་རྩ་བ་དེ་གཙོ་བོ་དང་མྱོང་མཁན་ནི་བདག་ཤེས་རིག་གི་སྐྱེས་བུ་དེ་ཡིན། བདེ་སྡུག་སྣ་ཚོགས་དེ་གཙོ་བོའི་བྱས་པ་བཤད་དུས། གཙོ་བོ་ཁ་སྐྱེངས་པའི་ཚུལ་གྱིས་གཙོ་བོའི་རྣམ་འགྱུར་རྣམས་འགག་འགྲོ་གི་ཡོད། དེར་དུས་ཐར་པ་ཐོབ་པ་ལ་ཆ་འཇོག་གི་ཡོད་པ་རེད། གཅེར་བུ་པས་གདུགས་དཀར་པོ་ཁ་གྱེན་དུ་ཕྱོགས་པ་ལྟ་བུའི་ཐར་པ་འདོད། དེ་ལ་སོགས་པའི་བཤད་ཚུལ་མི་མཐུན་པ་རྣམས་ལ་དགག་བཞག་གི་རྩོད་པ་མང་པོ་ཡོད། ནང་པའི་བརྗོད་ཚུལ་ནི། འབྲས་བུ་སྡུག་བདེན་དེ་འདུས་བྱས་ཡིན་པས། དེའི་རྒྱུ་ལ་འདུས་བྱས་ཤིག་དགོས་པ་ལས། རྟག་པའི་རྒྱུ་བྱེད་ཐུབ་ཀྱི་མ་རེད་ཅེས་བརྗོད་ཀྱི་ཡོད། དཔེར་ན། རང་ལ་ཞེ་སྡང་ཞིག་སྐྱེས་ན། འདི་ཡིས་ཀུན་ནས་བསླངས་ཏེ་ཚིག་ངན་པ་དང་། ཕྱི་སྤྱོད་མ་རུང་བ། རྣམ་འགྱུར་ངན་པ་བཅས་སྟོན་པར་བྱེད། ཀུན་ནས་སློང་བྱེད་ཀྱི་ཞེ་སྡང་དེ་ནི་ཉོན་མོངས་ཡིན། དེས་ཀུན་ནས་བསླངས་པའི་ལུས་ངག་གི་བྱ་བ་རྣམས་ལས་མི་དགེ་བར་གྱུར་པ་དང་། རྒྱུན་གྱི་ངང་ཚུལ་ཡང་དེ་མ་ཐག་ཏུ་དངངས་འཚབ་ཅན་དུ་འགྱུར་གྱི་ཡོད། སྐབས་དེ་དུས་བྱ་ལས་དེ་དག་གི་འབྲས་བུ་ཚོར་བ་དང་། དེ་བཞིན་གཞན་ལ་རྒྱལ་ཁ་ཐོབ་པའི་འགྱིང་ཉམས་བྱས་ནས། ང་ཐོབ་སོང་ཞེས་སྐད་བརྒྱབ་པ་ཚུན་ཆད་བྱེད་སྲིད་ན་ཡང་། ཕྱིས་སོ་སོར་བློ་འགྱོད་དང་ངོ་ཚས་སེམས་ཀྱི་གཏིང་ལ་རང་གནོང་གི་ཚོར་བ་ཞིག་སྐྱེ་བ་དང་། སོ་སོའི་གཡས་གཡོན་གྱི་མི་ཚོས་ཞི་བདེ་ལྷིང་འཇགས་ཀྱང་དེ་མ་ཐག་ཏུ་མེད་པ་ཆགས་ཀྱི་ཡོད། དེ་ནི་ཀུན་སློང་ངན་པ་ལས་སྐྱེས་པའི་འབྲས་བུ་སྡུག་བསྔལ་རྣམས་ཡིན། ལས་རྒྱུ་འབྲས་ཀྱི་འགྲོ་ཚུལ་ཡང་ཡིན། དེ་ལས་ལྡོག་སྟེ་ཀུན་སློང་བཟང་པོ་དང་བསམ་བློ་གུ་ཡངས་པོ། དྲང་བདེན་གྱི་བྱམས་སྙིང་རྗེ། གཞན་ལ་གུས་བརྩི་བྱེད་པ་བཅས་ཀྱི་བློས་དེ་མ་ཐག་ཏུ་ཞི་བདེ་དང་མཐུན་སྒྲིལ་གྱི་གནས་སྟངས་ཤིག་ཡོང་བར་བྱེད་པའི་ལུས་ངག་གི་སྤྱོད་པ་འདྲེན་གྱི་རེད། དེ་ལ་བརྟེན་ནས་སོ་སོ་རང་ཉིད་ལ་བདེ་སྐྱིད་དང་ཞི་བའི་ཚོར་སྣང་ཞིག་ཡོང་རྒྱུར་མ་ཟད། མི་གཞན་རྣམས་ལ་ཡང་དེ་ལྟར་ཡོང་རྒྱུ་ཡིན། ཀུན་སློང་ངན་པས་རྙོག་དྲ་དང་སྡུག་བསྔལ་སྐྱེད་པར་བྱེད་པ་དང་། བཟང་པོས་བདེ་སྐྱིད་དང་ཞི་བདེ་ཡོང་བར་བྱེད་པ་འདི་ནི་སྤྱི་བཤད་ཙམ་ཡིན། ཡང་། སྐབས་དེ་དག་ཏུ་རང་གི་སེམས་ལ་བག་ཆགས་ཤིག་འཇོག་གི་ཡོད། བག་ཆགས་དེའི་དབང་གིས་མ་འོངས་པར། སྔོན་ལས་བཟང་ངན་གང་རུང་ཞིག་བསགས་པའི་རྐྱེན་གྱིས། རང་ཐོག་ལ་འབྲས་བུ་བཟང་ངན་གང་ཡང་རུང་བ་ཞིག་ཡོང་བ་ཡིན། ལས་ཀྱི་དབྱེ་བ། ལས་ལ་སེམས་པའི་ལས་དང་བསམ་པའི་ལས་བཅས་གཉིས་ཡོད། བསམ་པའི་ལས་ལ་བྱེ་བྲག་སྨྲ་བ་དང་ཐལ་འགྱུར་བས་ལུས་ངག་གི་ལས་བཞག། མདོ་སེམས་གཉིས་ཀྱི་ལུགས་ལ་ལུས་ངག་གི་ལས་ཐོན་བཞིན་པའི་གནས་སྐབས་ཀྱི་སེམས་བྱུང་སེམས་པ་དེ་ལ་བཞག་ནས། བསམ་པའི་ལས་ཀྱང་སེམས་བྱུང་སེམས་པ་ལ་བཞག་པ་རེད། ལས་གང་ལས་ཐོན་པའི་སྒོ་ཡི་ཆ་ནས་ལུས་ཀྱི་ལས་དང་ངག་གི་ལས། ཡིད་ཀྱི་ལས་བཅས་གསུམ་བཞག་ལས་ཀྱི་འབྲས་བུའི་ཆ་ནས་དགེ་བའི་ལས་དང་མི་དགེ་བའི་ལས་བཅས་གཉིས། དགེ་བའི་ལས་ལ་ནང་གསེས་ཀྱི་བདེ་འགྲོ་དང་བཟང་ངན་ཡོད་པས། འདོད་པའི་བདེ་འགྲོར་འཕེན་བྱེད་ཀྱི་བསོད་ནམས་ཀྱི་ལས་དང་། ཁམས་གོང་མའི་སྐྱེ་བ་འཕེན་བྱེད་ཀྱི་མི་གཡོ་བའི་ལས་བཅས་གཉིས་བཤད་པ་རེད། འབྲས་བུ་མྱོང་མི་མྱོང་གི་ཆ་ནས་བརྩིས་ན། ངེས་པའི་ལས་དང་མ་ངེས་པའི་ལས་བཅས་གཉིས་གཉིས་སུ་བཤད་ཡོད། གསོག་ཚུལ་གྱི་ཆ་ནས། བྱས་བསགས་གཉིས་ཀ་ཚང་བའི་ལས། བསགས་ལ་མ་བྱས་པའི་ལས། བྱས་ལ་མ་བསགས་པའི་ལས། བྱས་བསགས་གཉིས་ཀ་མ་ཚང་བའི་ལས་བཅས་བཞི་བཤད་ཡོད། དང་པོ་ནི། དཔེར་ན། ཆེད་དུ་གཉེར་ནས་མདུན་དུ་རྒྱུ་བའི་དུག་སྦྲང་བསད་པའི་བྱ་བ་དེ་ཡིན་ལ། གཉིས་པ་ནི། དཔེར་ན། དུག་སྦྲང་ཞིག་གིས་ཁྱེད་རང་སུན་པོ་བཟོ་གི་ཡོད་པའི་དབང་དུ་བཏང་ནས། ཁྱེད་རང་ལ་དེ་གསོད་འདོད་ཀྱི་ཀུན་སློང་དྲག་པོ་ཞིག་སྐྱེ། ཡིན་ན་ཡང་གཞན་ཞིག་སླེབས་ནས་བར་ཆད་བྱས་ན། དེ་ལྟ་བུའི་ལས་དེ་བསགས་ལ་མ་བྱས་པའི་ལས་ཡིན། གསུམ་པ་ནི། གསོད་འདོད་མེད་བཞིན་དུ་སོ་སོའི་ལག་པ་ཡར་མར་གཡུགས་ནས་དུག་སྦྲང་ཞིག་བསད་པ་ལྟ་བུ་རེད། རང་ལ་གསོད་འདོད་མེད་ཀྱང་རང་གི་གཡོ་འགུལ་གྱིས་བསད་པས་བྱས་ལ་མ་བསགས་པའི་ལས་ཡིན། བཞི་པ་ནི། ཀུན་སློང་དང་ལས་གང་ལ་ཡང་མི་འཇུག་པའི་སྐབས་ཡོང་བ་ཡིན། འདིའི་ནང་ནས་བྱས་བསགས་གཉིས་ཀ་ཚང་བའི་ལས་དང་། བསགས་ལ་མ་བྱས་པའི་ལས་གཉིས་ནི་ངེས་པའི་ལས་ཡིན། བྱས་ལ་མ་བསགས་པ་དེ་མ་ངེས་པའི་ལས་ཡིན། བརྒྱུད་ནས་མི་བསད་འདོད་མེད་པ་ཞིག་ལ་དམག་གི་དབང་གིས་མ་བསད་ཀ་མེད་ཆགས་ནས་འཁྲུག་པ་བྱས་པ་ལྟ་བུ། དཔེར་ན། མི་གསོད་འདོད་རྩ་བ་ནས་མེད་པའི་དམག་མི་ཞིག་ལ། དམག་གི་དབང་གིས་གོང་ནས་མི་བསད་དགོས་པའི་བཀའ་རྒྱ་སླེབས་ཏེ། ཁོས་འགྱོད་གདུང་དྲག་པོ་སྐྱེ་བཞིན་པའི་ངང་། དྲག་སྤྱོད་ཀྱིས་མི་བསད་པའི་ལས་ལྟ་བུ་ཡིན། དེ་གྲུབ་མ་ཐག་འགྱོད་སེམས་ཤུགས་ཆེན་པོ་ཞིག་ཡོད་པའི་དབང་དུ་བཏང་། དེའི་ལས་དེ་ཕལ་ཆེར་མ་ངེས་པའི་ལས་ཡིན། འདི་ལ་བརྟེན་ནས་ལས་ལས་ཀུན་སློང་གལ་ཆེ་བ་ཡིན་པ་ཤེས་ཐུབ། དེ་འདྲའི་དམག་སྤྱིའམ་རྒྱལ་ཁབ་ཀྱི་དབུ་འཛིན་ཞིག་གིས་རང་གི་ཕྱོགས་འགལ་ཐམས་ཅད་རྩ་མེད་གཏོང་དགོས་པའི་བཀའ་རྒྱ་སེམས་གཏིང་ནས་བཏང་ན། ཁོ་རང་གི་ལུས་དངོས་སུ་རྩ་མེད་གཏོང་སར་མེད་རུང་། དེ་ལྟར་བཀའ་གནང་བ་ལ་བརྟེན་ནས་སྡིག་པའམ་ལས་ངན་ཡོངས་རྫོགས་གསོག་གི་ཡོད། དེ་བཞིན་དུ་མི་10་ཡིས་སྤྲོ་སྐྱིད་གཏོང་ཆེད་སེམས་ཅན་གཅིག་ཉོས་ཏེ་བསད་པ་ཡིན་ན། རྩ་བ་སེམས་ཅན་གཅིག་བསད་པ་ཡིན་ནའང་། མི་10་ཀར་སེམས་ཅན་དེ་བསད་ནས་ཟ་རྒྱུའི་ཀུན་སློང་ཡོད་པས། ཁོང་ཚོ་ཚང་མས་དེ་བསད་པའི་ལས་བསགས་ཡོད། འབྲས་བུ་མྱོང་ངེས་ལ། འབྲས་བུ་མྱོང་བའི་དུས་ཀྱི་སྒོ་ནས། ཚེ་འདི་ལ་མྱོང་བའི་མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེ་བ་རྗེས་མ་དེ་ག་རང་ལ་མྱོང་རྒྱུའི་སྐྱེས་ནས་མྱོང་འགྱུར་གྱི་ལས། དེ་ནི་སྐྱེ་བ་རྗེས་མ་དེ་ག་རང་མིན་པར་སྐྱེ་བ་གཉིས་པ་ཕན་ཆད་ནས་མྱོང་རྒྱུའི་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་བཅས་གསུམ་བཤད་ཡོད། དེ་བཞིན་དུ་དགེ་བ་ལ། དོན་དམ་པའི་དགེ་བ་དང་། ངོ་བོ་ཉིད་ཀྱི་དགེ་བ། མཚུངས་ལྡན་གྱི་དགེ་བ། ཀུན་སློང་གི་དགེ་བ་བཅས་བཤད་ཡོད། འགོག་བདེན་ལྟ་བུ་དོན་དམ་པའི་དགེ་བ་དང་། དད་པ་དང་སྙིང་རྗེ་ལྟ་བུ་ངོ་བོ་ཉིད་ཀྱི་དགེ་བ། དགེ་བའི་བློ་དང་མཚུངས་ལྡན་དུ་ཡོད་པའི་དྲན་ཤེས་ལྟ་བུ་མཚུངས་ལྡན་གྱི་དགེ་བ། ཕན་པའི་སེམས་ཀྱིས་ས་ཆ་གཅིག་ནས་གཅིག་ལ་འགྲོ་སྐབས་གོམ་པ་རེ་སྤོས་པ་དང་དགེ་བ་གསོག་གི་ཡོད། འགྲོ་བའི་བྱ་བ་དེ་དགེ་བ་མ་ཡིན་ཀྱང་ཀུན་སློང་གི་དབང་གིས་དགེ་བར་འགྱུར་བ་ལྟ་བུ་ཀུན་སློང་གི་དགེ་བ་ཡིན། བྱེ་བྲག་སྨྲ་བའི་ལུགས་ལ་རྗེས་འབྲེལ་གྱི་དགེ་བ་ཞིག་བཤད་འདུག་དཔེར་ན། དད་པའི་དགེ་བར་མཚོན་ན་དེ་ལ་འདུས་བྱས་ཀྱི་ཆོས་ཤིག་ཡིན་པས། འདུས་བྱས་ཀྱི་མཚན་ཉིད། སྐྱེ་སོགས། སྐྱེ་བ། འགག་པ། གནས་པ། རྒ་བ་ཞེས་དང་། ཆོས་དེའི་ཐོབ་པ་རྣམས་ལ་རྗེས་འབྲེལ་གྱི་དགེ་བ་ཞེས་བརྗོད་ཀྱི་ཡོད། ལས་ཀྱི་སྐོར་འདི་འདྲ་ཞིག་ཡིན། ནང་པའི་ཆོས་བྱེད་མཁན་ཞིག་གི་ངོ་ཐོག་ལག་ལེན་ལས་རྒྱུ་འབྲས་ཀྱི་བསམ་བློ་བཏང་ནས། དེའི་སྡོམ་བརྒྱབ་དུས་ལག་ལེན་དེ་རྣམས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་གཞི་ལ་བཞག་ནས་ཕྱིན་པ་རེད། ཁ་ཤས་ཡེ་ཤུའི་ཞལ་ལྕེ་བཅུ་དང་འདྲ་པོ་ཡོད། སེམས་ཀྱི་རྣམ་གཞག་ལས་དེ་ཉོན་མོངས་པས་ཀུན་ནས་བསླངས་པ་ཡིན་པས། ཉོན་མོངས་གང་ཡིན་ནམ་ཞེ་ན། ལས་ནི་སེམས་བྱུང་སེམས་པ་ཞེས་བློ་ཡི་རིགས་ཤིག་ཡིན་ཞིང་། ཉོན་མོངས་ཀྱང་བློ་ཡི་རིགས་ཤིག་ཡིན། དེར་བརྟེན་སྔོན་ལ་བློ་ཡི་རྣམ་གཞག་ཤེས་དགོས་པ་ཡིན། བློ་ཡི་མཚན་ཉིད་སྔོན་དུ་བཤད་པ་བཞིན་གསལ་རིག་ཡིན། རྒྱུ་མཚན་འདྲ་མིན་གྱི་ཐོག་ནས་གོ་བ་ལེགས་པོ་ཞིག་ཆགས་པའི་ཆེད་དུ་བློ་ལ་དབྱེ་ལུགས་མི་འདྲ་མང་པོ་བཤད་ཡོད། རྟོག་པའི་བློ་དང་མ་རྟོགས་པའི་བློ་གཉིས། དང་པོ་དེ་ལ་ཡང་བློ་དེ་རྣམ་པར་ཤར་བའི་སྒོ་ནས་རྟོགས་པའི་དངོས་རྟོག་དང་། རྣམ་པ་མ་ཤར་བའི་སྒོ་ནས་རྟོགས་པའི་ཤུགས་རྟོག་བཅས་གཉིས། སྒྲ་དོན་གྱི་སྤྱི་དང་འདྲེས་པའི་སྒོ་ནས་རྟོགས་པའི་རྟོག་བཅས་ཀྱི་བློ་དང་། དེ་དང་མ་འདྲེས་པར་མངོན་སུམ་དུ་རྟོགས་པའི་རྟོག་མེད་ཀྱི་བློ་གཉིས། ཡང་ཚད་མ་དང་ཚད་མིན་གཉིས་སུ་ཕྱེ་བ་བཅས་ཡོད། དེ་ནི་བློ་རིགས་བདུན་དུ་དབྱེ་བ་ལ། དཔེར་ན་བདེན་བཞི་ལྟ་བུ་ལ་མཚོན་ན། ཐོག་མར་ཐོས་པའི་རྐྱེན་གྱིས། དེ་འདི་འདྲ་ཞིག་རེད་འདུག་སྙམ་པའི་བློ་དེར་ཡིད་དཔྱོད་ཟེར་ཞིང་། ད་ལྟ་ངེས་ཤེས་སྐྱེས་པའི་ཚད་མའི་ངོ་བོར་འགྱུར་མེད། སྣང་ལ་མ་ངེས་པ་ནི་དཔེར་ན། ཡིད་གཟུགས་ལ་ལྷག་པར་ཞེན་པའི་སྐབས། མིག་གིས་གཟུགས་ལ་ལྟ་བའི་ཚེ། སྒྲ་སྣང་ནའང་མ་ངེས་པ་དེ་ནི་སྣང་ལ་མ་ངེས་པ་ཡིན། མདོ་སེམས་ཀྱི་ལུགས་ལྟར་ན་སྣང་ལ་མ་ངེས་ལ། སྣང་ལ་མ་ངེས་པ་ལ་དབང་མངོན་དང་ཡིད་མངོན་རང་རིག་བཅས་གསུམ་ཤོད་ཀྱི་འདུག་མངོན་སུམ་ལ་བཞི་ཡོད་པའི་ནང་ནས་རྣལ་འབྱོར་མངོན་སུམ་ནི། ངེས་ཤེས་ཡོད་པ་ཞིག་ཡིན་པས་དེར་གྱུར་པའི་སྣང་ལ་མ་ངེས། དེར་གྱུར་པའི་སྣང་ལ་མ་ངེས་པ་མེད། བཅད་ཤེས་ནི་རྟོགས་ཟིན་རྟོགས་པའི་རིག་པ་ལ་གོ། ཐལ་འགྱུར་བ་ལྟར་ན་བཅད་ཤེས་དང་ཚད་མ་མི་འགལ་བར་འཇོག་ཐུབ། ཡིན་ན་ཡང་སེམས་ཙམ་པ་ལྟ་བུའི་བཅད་ཤེས་དང་ཚད་མ་འགལ་བར་བཤད། གང་ཡིན་ཞེ་ན། སེམས་ཙམ་པའི་བཅད་ཤེས་ལ་རྟོགས་ཟིན་རྟོགས་པའི་ཚད་མིན་གྱི་རིག་པ་དགོས་པར་བཤད་ཡོད། ཚད་མ་ལ་གསར་དུ་མི་སླུ་བ་དགོས་པ་ཡིན་པས་རྟོགས་ཟིན་རྟོགས་པའི་རིག་པ་ཚད་མ་མིན་ཞེས་བཤད། ལེགས་སྦྱར་གྱི་སྐད་ནང་པྲ་མ་ཎ་ཞེས་པ་དང་པོ་དང་གཙོ་བོ་ལ་འགྲེལ་ལུགས་གཉིས་བཤད་པ་རེད། གཙོ་བོ་ཐུག་ས་དེ་བདེན་གྲུབ་བམ་རང་བཞིན་གྱིས་ཡོད་པ་ཁས་བླངས་པའི་དབང་གིས་ཡིན། ཆོས་རྣམས་རང་རང་གི་རང་མཚན། རང་གི་མཚན་ཉིད་ཀྱིས་ཡོད་པའི་རང་བཞིན་ཁས་བླངས་པ་ཡིན་པས། ཚད་མའི་བཏགས་དོན་དཔྱད་པའི་ཚེ། རང་བཞིན་དེ་ལ་མི་སླུ་བ་དགོས་པ་མཐོང་ནས། ཚད་མ་ལ་གསར་དུ་མི་སླུ་བ་ཞེས། ཚད་མ་ལ་གསར་རྟོགས་ཡིན་པས་ཁྱབ་ཅེས་བཤད་པ་རེད། ཐལ་འགྱུར་བའི་ལུགས་ཀྱིས་ཆོས་གང་ཡིན་ནའང་བཏགས་དོན་བཙལ་ནས་རྙེད་པའི་ལུགས་སུ་བྱས་ནས་འཇོག་པ་མིན་པས། ཚད་མ་ཞེས་པ་འཇིག་རྟེན་ཡོངས་གྲགས་ཀྱི་ཐ་སྙད་གྲགས་ཚུལ་དང་བསྟུན་ནས་འཇོག་གི་ཡོད། འཇིག་རྟེན་ན་གསར་དུ་སླུ་མི་སླུ་ཡི་ཐ་སྙད་མི་བྱེད་པར། སླུ་མི་སླུ་ཡི་ཐོག་ནས་ཚད་མར་བྱེད་ཀྱི་ཡོད། དེར་བརྟེན། རང་གི་གྲུབ་མཐའི་ལུགས་ལ་གསར་དུ་ཞེས་པ་མི་དགོས་པར། མི་སླུ་བའི་རིག་པ་ཚད་མའི་དོན་དུ་བཞག་པ་རེད། དེར་བརྟེན་བཅད་ཤེས་ཀྱང་མི་སླུ་བ་ཆགས་པས་དེའི་ལུགས་ལ་ཚད་མ་ཡིན། བཅད་ཤེས་ལ་ཡང་ནང་གསེས་ཀྱི་དབྱེ་བ་ཁ་ཤས་ཡོད། དེ་ནི་ལོག་ཤེས་ཏེ། དེ་ནི་ཡུལ་ཕྱིན་ཅི་ལོག་ཏུ་འཛིན་པའི་བློར་བཞག་དེ་ལ་ནང་གསེས་ཀྱི་རྟོག་པ་ལོག་ཤེས་དང་རྟོག་མེད་ལོག་ཤེས་བཅས་གཉིས་ཡོད། ཐེ་ཚོམ་ནི་རང་གི་ཡུལ་ལ་མཐའ་གཉིས་སུ་དོགས་པའི་སེམས་བྱུང་ཞིག་ལ་ཟེར། མངོན་སུམ་དང་རྟོག་པ་ནི་རང་མཚན་དང་སྤྱི་མཚན་སྣང་ཡུལ་དུ་བྱེད་པའི་བློར་གོ་ཞིང་། འདི་ནི་མདོ་སྡེ་པའི་ལུགས་ཡིན། གྲུབ་མཐའ་གོང་མས་འདི་བཞིན་བཤད་ཀྱི་མེད། མངོན་སུམ་ནི་དཔེར་ན་མིག་གི་ཤེས་པ་ལྟ་བུ་དེ་ཡིན་ཞིང་། དེས་ཡུལ་མེ་ཏོག་ལྟ་བུ་མཐོང་བ་ན། དེའི་སྟེང་གི་ཁྱད་པར་མཐའ་དག་མཐོང་བ་ཡིན། ཡུལ་དེ་མངོན་སུམ་དུ་མཐོང་བ་ན། དེའི་སྟེང་གི་ཁྱད་པར་མཐའ་དག་མཐོང་ནའང་། དེ་དག་ངེས་མི་དགོས་པ་ཡིན། དེའི་སྟེང་གི་མི་རྟག་པ་དང་བྱས་པ། རྒྱུ་ཅན་གྱི་འདུས་བྱས་པ། སྐད་ཅིག་སྐད་ཅིག་གིས་འཇིག་པ་ལ་སོགས་པའི་ ཁྱད་པར་མཐའ་དག་མངོན་སུམ་གྱིས་མཐོང་གི་ཡོད། གང་ལྟར་དེའི་སྟེང་གི་ཁྱད་པར་མཐའ་དག་སྣང་གི་ཡོད། ཡིད་བློ་རྟོག་པ་ནི་སྒྲ་རྟོག་སེལ་བས་འཇུག་པ་ཞེས་བཤད་པ་བཞིན་སྤུ་རིས་ཕྱེ་ནས། དཔེར་ན། མེ་ཏོག་གི་སྟེང་གི་མི་རྟག་པ་རྟོགས་པའི་རྟོག་པ་ལྟ་བུ་ལ་མཚོན་ན། དེའི་ཁྱད་པར་གཞན་རྣམས་ཕར་བཞག་སྟེ། ཁྱད་པར་གཅིག་ཡར་བསྒྲུབས་ནས་རྟོགས་པ་ཡིན། སྔོན་དུ། རྟོག་མེད་ཀྱི་ཤེས་པས་རིག་ནས། བརྡ་ལན་སྤྲད་ཚར་བའི་རྗེས་སུ་རྟོག་པས་དཔྱད་དུས། དེའི་ནང་གི་ཁྱད་པར་རེ་རེ་བློས་སྤུ་རིས་ཕྱེ་ནས་ཡོང་གི་ཡོད། འདིས་ཡུལ་ཅན་བློ་ཡི་རྣམ་གཞག་ཤོད་པ་དང་། ཡུལ་ལ་ཡང་མངོན་སུམ་གྱི་ཡུལ་དང་རྟོག་པའི་ཡུལ་བཅས་ཡོད་པས་ཡུལ་རྣམས་ཆ་འབྱེད་དགོས་པ་ཡིན། ཡུལ་ལ་སྣང་ཡུལ་དང་ཞེན་ཡུལ། འཇུག་ཡུལ་དེ་འདྲ་བཤད་ཡོད། དཔེར་ན། ཐལ་འགྱུར་བའི་ལུགས་ཤོད་དུས། གཟུགས་འཛིན་མིག་ཤེས་ལ་གཟུགས་སྣང་། གཟུགས་བདེན་གྲུབ་ཀྱང་སྣང་། གཟུགས་སྣང་བ་ཡང་སྣང་ཞེས་དང་། གཟུགས་འཛིན་མིག་ཤེས་ཀྱིས་གཟུགས་ལ་ཚད་མ་ཡིན་པ། གཟུགས་བདེན་གྲུབ་ཏུ་སྣང་བའི་སྣང་བ་ལ་ཡང་ཚད་མ་ཡིན་པར་བཤད། འོན་ཀྱང་གཟུགས་བདེན་གྲུབ་ལ་ཚད་མ་མིན། གཟུགས་བདེན་གྲུབ་སྣང་བའི་ཆ་ནས་བློ་དེ་འཁྲུལ་པའི་ཤེས་པ་རེད་དེ། གཟུགས་གཟུགས་སུ་སྣང་བའི་སྟེང་ནས་གཟུགས་འཇོག་བྱེད་ཀྱི་ཚད་མ་ལ་འཇོག་ཆོག་པ་ཡིན། དེར་བརྟེན་བློ་དེ་ཚད་མ་དང་འཁྲུལ་ཤེས་གཉིས་ཀ་ཡིན། དེས་ན། ཡུལ་སོ་སོར་ལྟོས་ནས་བློ་དེ་གཉིས་བཤད་པ་ཡིན། ཡུལ་གཅིག་ལ་ལྟོས་ཏེ་ཚད་མ་ཡང་ཡིན། འཁྲུལ་བའི་ཤེས་པ་ཡང་ཡིན་ཞེས་བརྗོད་མི་ཤེས་ན་ཡང་། ཡུལ་སོ་སོར་ལྟོས་ཏེ་ནང་གསེས་ཀྱི་སྤུ་རིས་ཕྱེ་བས་འདི་ཤེས་ཐུབ་པ་ཡིན། འདི་ཐལ་འགྱུར་བ་གཅིག་པུའི་སྐད་ཆ་རེད། གང་ལྟར་ཐ་སྙད་དུ་རང་མཚན་ཁས་མ་བླངས་པ་ཡིན་པས་འདི་བཤད་པ་རེད། དེར་བརྟེན་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་མ་གཏོགས་པའི་ཤེས་པ་མཐའ་དག་འཁྲུལ་ཤེས་ཡིན་པར་འདོད། འོ་ན། གཟུགས་སོགས་ཀྱི་ཀུན་རྫོབ་པའི་ཆོས་འཇོག་བྱེད་དེ། འཁྲུལ་བའི་ཤེས་པར་འཇོག་ཐུབ་ཀྱི་མ་རེད་ཅེས་བརྗོད་ན། དེ་ལ། གཟུགས་བདེན་པ་འཇོག་པ་ན། རང་མཚན་སྣང་བ་ལ་ལྟོས་ཏེ་མ་འཁྲུལ་བའི་ཤེས་པ་དགོས་ན་ཡང་། གཟུགས་བདེན་པ་ཐ་སྙད་དུ་ཡང་ཁས་མ་བླངས་པས་གཟུགས་རྫུན་པར་བཞག་ཅིང་། གཟུགས་བདེན་གྲུབ་སྣང་ཡང་མི་བདེན་པ་རྫུན་པ་འཇོག་གི་ཡོད། དེ་བས་རྫུན་པའི་ཆོས་འཇོག་བྱེད་ལ་བློ་འཁྲུལ་པ་དེ་གྲོགས་སུ་འགྲོ་བ་ཡིན་ཞེས་བཤད་ཀྱི་ཡོད། ལྟ་བ་ངེས་པ་ལ་འདི་གལ་ཆེན་པོ་ཞིག་ཆགས་ཡོད། འཕགས་པའི་མཉམ་གཞག་མ་གཏོགས་པའི་བློ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་ཅེས་བརྗོད་པ་རེད། ཤེས་པ་རང་རང་གི་སྣང་བ་གཅིག་ཡོད་པས། སྣང་བ་དེའི་དབང་གིས་ཤེས་པ་ཞིག་འཇོག་གི་ཡོད། ཤེས་པ་གང་དང་གང་ཡིན་ནའང་རང་གི་སྣང་བ་ལ་ཚད་མ་དང་། དེ་ཡང་མངོན་སུམ་གྱི་ཚད་མ་ཡིན་པས་ཁྱབ་ཅེས་བརྗོད་པ་རེད། དཔེར་ན། བདེན་འཛིན་དེ་བློ་འཁྲུལ་པ་དང་ལོག་ཤེས་ཡིན་ནའང་། བདེན་གྲུབ་སྣང་བའི་ཐོག་ནས་བདེན་པར་འཛིན་གྱི་ཡོད། བདེན་སྣང་ཡོད་ནས་བདེན་འཛིན་བྱུང་བ་རེད། བདེན་སྣང་ཞིག་ཡོད་པས་བདེན་སྣང་སྣང་བ་ལ་ལྟོས་ཏེ། བདེན་འཛིན་རང་གི་ཡུལ་ལ་ཚད་མ་ཆགས་ཡོད། ཚད་མ་ཆགས་པ་མ་ཟད་མངོན་སུམ་གྱི་ཚད་མ་ཆགས་ཡོད།